to my channel. ད་རིང་གི་བི་ལོག་དེ་ང་གཞིས་ཆགས་གསར་པ་ཅིག་སྐོར་ལ་རྣམ་པ་ཚོ་ལ་བི་ཌིའོ་ཅིག་བཟོས། འོ་དེ་སྟོན་དགོས་བསམ་ས། ཨ་ནི་དགེ་འཕེལ་གླིང་གཞིས་ཆགས་རེད། བི་ཌིའོ་ད་གཞིས་ཆགས་གསར་པ་དེ་ད་བཟོས་ནས་ལོ་གཅིག་ཙམ་མ་ཞིག་འགྲོ་གི་མ་རེད། ཨ་ནི་འདི་གཞིས་ཆགས་དེ་ང་ཚོ་ལྡེ་ར་ལྡུན་སན་སི་ཏ་ར་རོ་ཌི་ཡ་བདེ་སྐྱིད་གླིང་། བདེ་སྐྱིད་གླིང་གི་འགྲམ་ལ་ཡོད་རེད་གཞིས་ཆགས་འདི། བདེ་སྐྱིད་གླིང་གི་ས་ཁྲ་ཕ་ཕྱོགས་འདི་ཨོ་པོ་ཟིཊ་སའིཌ་ལ་ཨ་ནི་འདི་དགེ་འཕེལ་གླིང་གཞིས་ཆགས་རེད། ད་འདི་ལམ་ཁ་འདི་ད་ད་ལྟ་གཞིས་ཆགས་གསར་པ་ར་བཟོས་ཐུབ་ཡོད་མ་རེད། ཨ་ནི་ལམ་ཁ་ཡིན་འདི་འདྲ་བོ་ཞིག་རེད། ད་ག་ལེ་ག་ལེ་འདི་ཚང་མ་ཞལ་ལག་སི་མེན་ཊི་ཡག་པོ་ཞིག་བཏིང་ནས་ཨ་ནི་བཟོས་རེད། ད་དེ་འཛོམས་ས་མར་ཀེཊ་ལ་བཟོས་རེད། དེ་འཛོམས་ས་མར་ཀེཊ་དེ་འདི་རེད། དེ་རྣམ་པ་ཚོ་ངེད་ཀྱི་བི་ཌིའོ་དེ་སབ་སི་ཀ་རའིབ་བྱེད་མཁན་ཡོད་ན། ངེད་ནས་བྱེད་རྒྱུ་ཡོད་འདི་ཡོད་ན་ཨ་ནི་འདི་ནང་ལ་ངེད་ཀྱི་བི་ལོག་དེ་ལ་དྭགས་ཨ་ཅག་ཟ་ཁང་ལ་ཅིག་སྐད་གྲགས་ཚ་བོ་ཞིག་རེད། འོ་དེ་བཟོས་ཡོད། འོ་དེ་ད་འདི་ཁེ་སྐོར་དེ་འདི་རེད། ཨ་ནི་འདི་ནས་ཡང་ཀོ་ཕི་ཤོབ་དང་། ཇེ་ནེ་རལ་སི་ཊོར་དང་པར་ལར་དང་ཨ་ནི་ཀོ་རི་ཡན་ག་ཅི་ཁ་ལག་དང་སི་ནོ་ཀར་ཨ་ནི་འདི་དཔེ་མང་པོ་ཡོད་རེད་ཡ། ད་དེ་དེ་ནས་ཡར་འགྲོ་ནས་དེ་ལམ་ཁ་གཞིས་ཆགས་གསར་པ་འགོ་ཚུགས་རེད། ད་འདི་ང་ཚོའི་གཞིས་ཆགས་ག་ཅི་གེ་ཊི་གི་ལག་པ་གཡོན་མ་སའིཌ་ལ་ཨ་ནི་རྒས་གསོ་ཁང་ཞིག་ཡོད་རེད། འོ་འདི་རེད། འདི་ང་ཚོའི་གཞིས་ཆགས་གེ་ཊི་འདི་རེད། གེ་ཊི་འདི་ནས་ཡར་འཛུལ་ནས་ད་དགེ་འཕེལ་གླིང་གཞིས་ཆགས་གསར་པ་འགོ་ཚུགས་པ་རེད། འདི་ཁང་པ་ཞིག་དང་འདི་ང་ཚོ་གཞིས་ཆགས་ཀྱི་སྐུ་ངོ་དང་ལས་ཤག་ཡིན་འདི་བསྡད་ས་རེད། ཁོང་ཚོ་ལོགས་ཀ་ཞིག་རེད། ཨ་ནི་གཞིས་ཆགས་འདི་ལ་ད་ང་ཚོ་བྷ་ལོག་ABCDEFG་བར་དུ་བཟོས་ཡོད་རེད། ཨ་ནི་བྷ་ལོག་རེ་རེ་མི་ཚང་16་16་ཡོད་རེད། ཨ་ནི་གཞིས་ཆགས་ནང་ད་ལྟ་ད་གསར་པ་ག་ག་བཟོས་ཡོད་ལབ་ན་ད་གཙང་པོ་གཅིག་བཟོས་ཡོད་རེད། ནས་ད་ལྟ་ང་ཚོ་དེ་ལ་ད་འདི་བཟོ་དགོས་རེད། མ་ཎི་ལག་འཁོར་རེད་ཡ། མ་ཎི་ལག་འཁོར་ཆུང་ཆུང་ཞིག་ད་གཞིས་ཆགས་གསར་པ་ར་ག་ལེ་ག་ལེ་ད་ཚང་མ་བཟོ་དགོས་ར། ཕ་གིར་གཙང་པོ་བཟོས་འདུག་གཙང་པོ་དེ་ལ་ནི་ང་ཚོ་གཟའ་ལྷག་པ་རྟག་པ་བསང་གསོལ་བཏང་དགོས་རེད་ཡ། ཨ་ནི་ཨོ་ཕིས་ཅིག་བཟོས་ཡོད་རེད། ད་ད་ལྟ་འདི་བཟོ་དགོས་རེད། མ་ཎི་ལག་འཁོར། ཨ་ནི་ག་ལེ་ག་ལེ་ད་ཚོགས་ཁང་དང་མཆོད་རྟེན་དང་འདི་ཚང་མ་བཟོས་རེད། དེ་ཡང་ད་མ་ཎི་ལག་འཁོར་བཟོས་དང་བཟོ་བཞིན་པ་ཞིག་རེད། མ་ཎི་ལག་འཁོར་དང་དེ། ཁ་སང་དེ་མཆོད་རྟེན་བཟོས་རེད། དེ་ནས་ཨོ་ཕིས་བཟོས་དང་། ད་དེ་མ་ཎི་ལག་འཁོར་བཟོས་རེད། ད་དེ་G་བྷ་ལོག་རེད་ཡ། G་བྷ་ལོག་བྷ་ལོག་རེ་རེ་མི་ཚང་16་ཡོད་རེད། དེ་G་བྷ་ལོག་ད་ང་ཚོ་དེ་ང་ཚོ་གཞིས་ཆགས་ནང་འོ་མ་ཡིན་དེ་རྐྱང་ལེན་འོང་ཡ། འོ་མ་དེ་ཤན་ཐ་ར་ནས་རེད། བ་ཕྱུགས་འོ་མ་དཔེ་ཡག་པོ་ཡོད་རེད། འོ་མ་དེ་ང་ཚོ་མི་ཚང་མ་འོ་མ་ཡིན་འགྲོ་དང་ཨ་ཅག་ལ་འོ་མ་འགྲོ་རྐྱང་ལེན་རེད། འདི་རེད། དེ་འཐུང་གོ་རེད། འདི་དེ་ནི་མ་གཞིས་ཆགས་ཡིན་དེ་རེད། ད་འདི་F་བྷ་ལོག་རེད། ས་སྟེང་ཇི་སྟོན་ས་འདི་F་བྷ་ལོག་ད་F་བྷ་ལོག་དེ་ལ་མི་ཚང་16་ཡོད་རེད། ཨ་ནི་མི་ཚང་16་གི་ད་བྷ་ལོག་དེ་རེད། མི་ཚང་16་དེ་ཨ་ནི་ང་ཚོ་གཞིས་ཆགས་ཀྱི་སྤྱི་མི་ལ་དེ་རེད། ཁང་པ་དེ་ཡང་ད་མའོ་བསྟན་ཟླ་བ་དེ་རེད། དེ་ནས་མར་འགྲོ་ནས་ད་དེ་E་བྷ་ལོག་སླེབས་སོང་། E་བྷ་ལོག་སྔོན་མ་ཡིན་ན་ད་གཞུང་གི་ཁང་པ་ཡིན་ད་སྤྲད་བཞག་ཡོད་ར། ཡིན་ནའི་ཁག་པོ་ཞིག་མ་ད་ག་ལེ་ག་ལེ་མི་དེ་ཚོས་ཆར་ཆ་བཟོས། ཨ་ནི་སྦལ་ཀོ་ནི་བཟོས་ནི་ཕྱི་རེད། འདི་སན་སེ་ཊི་ད་ག་ནས་ཡིན་དེ་ལ་ད་རྨོ་མོ་ཞིག་དེ་ད་དེ་ང་ཚོ་གཞིས་ཆགས་མི་ཡིན་ནི་སྐོར་ར་རྒྱག་ཨ་ནི་རེ་བྱེད་ས་དེ་རེད། ཨ་ནི་འདི་ང་ཚོ་གཞིས་ཆགས་ཀྱི་ཡོད་ན་མེད་ན་རྒན་ལགས་རེད། དགེ་བཤེས་ལགས། འདི་མདུན་ལ་སྤང་འདུག་ཨ། སྔོན་མ་ཞལ་ལག་རེད་ཡོད་ཨ། སི་མེན་ཊི། ཨ་ནི་ང་ཚོ་མི་དེ་ཚོ་ཡོད་ད། ཞལ་ལག་འདི་ག་ལ་སྤང་བཏབ། བསང་བཏབ། མེ་ཏོག་བཏབ་བྱས་རེད། ཨ་ནི་མེ་ཏོག་སྙིང་རྗེ་མོ་རྗེ་མོ་བཏབ་ཡོད་རེད། ད་ག་ལེ་ག་ལེ་ལེ་ཡོད་ད། སྤང་བཏབ། ཨ་ནི་དེ་ནས་མེ་ཏོག་བཏབ་ཡོད་ར། མེ་ཏོག་ཡང་བ་ཕྱུགས་ཡིས་ཟ་འགྲོ་གི་ད། བ་ཕྱུགས་ཡིས་མ་ཟ་ཡ་ཆེད་དུ་ང་ཚོ་ཡི་དང་པོ་ཉིད་ལ་དེ་ཕེན་སི་འདི་བཀར་ཡོད། ཤིང་གི་ཡ། ཤིང་གི་བཀར་ཡོད་རེད། ཤིང་མ་བཀར་ན་བ་ཕྱུགས་ཀྱི་མེ་ཏོག་དང་ཚང་མ་ཟ་འགྲོ་ད། དེ་ཤིང་གི་བཀར་ཡོད་རེད། ཤིང་བཀར། ཨ་ནི་ག་ལེ་ག་ལེ་ཨ་ནི་ང་ཚོས་ག་རེ་བཟོས་འདུག་དེ་ལྟ། དེ་ཨ་ནི་ལྕགས་བཟོས། ད་ཤིང་འདི་ཕར་བཀོག་ཨ་ནི་ལྕགས་ཀྱི་ཕེན་སི་བཏང་ཡོད་རེད་ཡ། དེ་ཨ་ནི་ནང་ལོགས་མེ་ཏོག་བཏབ། དེ་སྙིང་རྗེ་མོ་འདི་བཟོས་ཤག་བསང་བཏབ་དང་ཨ་ནི་མེ་ཏོག་བྱས། ཨ་འདི་སི་པན་དང་པུ་དི་ན་དང་ཚང་མ་བཏབ་ཡོད་རེད། འདི་སན་སེཊ་ག་འདྲ་སྙིང་རྗེ་མོ་འདུག་དེ་འདི་ཚང་མ་འདིར་ད་ཀར་དང་སྦག་སྦག་དང་སི་ཀུ་ཊི་དང་འདི་ཚང་མ་པར་ཀིང་བྱེད་ས། དེ་དར་ཤིང་ཡག་པོ་འདི་འདུག་དར་ཤིང་སྙིང་རྗེ་མོ་ཞིག་གནང་འདུག་ཡག་པོ་ཞིག་དུག་ལོག་སྐམ་ས་བཟོས་ཡོད་རེད་བ་ལ། འདི་ཚང་མ་པར་ཀིང་རེད། ད་པར་ཀིང་ག་འདྲ་ཆེན་པོ་འདུག་གཞན་པ་གཞིས་ཆགས་ཁ་ཤས་ལ་འདུག་པར་ཀིང་དཔེ་ཆུང་ཆུང་དང་ནི་ཡོད་ཀོན་སར་ཝེ་ཊིབ་འདུག་འོ་འདི་ད་འདི་གཞིས་ཆགས་ལ་ཡང་དཔེ་འདི་ཡོད་ད་ལྟ་ཚུལ་གཅིག་ཡང་པར་ཀིང་གོ་བ་བྱེད་ཕྱིར། ད་དཔེ་ཁང་པ་ཆུང་ཆུང་ཞིག་འདུག་འོ་དེ་ང་ཚོ་ཞིག་ཨོ་ཕིས་རེད་ཡ། ད་ལྟ་ཉེན་ཆ་བཟོས་ཚར་སི་འགྲོ་རེད། ཨ་འདི་ང་ཚོ་གཞིས་ཆགས་ཡི་བེག་སའིཌ་རེད། ས་ནི་སི་ལེ་ས་ད་དེ་བི་བློག་བི་བློག་རེད་འདི། འདི་བི་བློག་བྱས། ཨ་འདི་ནས་ཡར་འགྲོ་ད་ད་བློག་གཅིག་ཡང་བསྐྱར་ལྷག་ཡོད་རེད། བི་བློག་རེད། འདི་ཚང་མ་འདི་ལ་མི་ཚང་16་ཡོད་རེད། མེ་ཏོག་ད་ག་འདྲ་ཡག་པོ་བཏབ་འདུག་ད་དེ་ལྟ་དེ་རྣམ་པ་དེ་ལྟ་རྣམ་པ་ཚོ་དེ་ལྟ་ད་དེ་མེ་ཏོག་ག་འདྲ་སྙིང་རྗེ་མོ་བཏབ་ཤག་དེ་དོ། དེ་སྔོན་མ་ང་ཚོ་ཡ་མེ་ཏོག་བཏབ་ཤིང་དཀར་ཡོད་རེད་ཡ། བ་ཕྱུགས་ཀྱིས་གནོད་མ་སྐྱེལ་ཆེད། ད་ཤིང་འདི་བཀོག་ད་ད་ལྟ་ལྕགས་ཀྱི་ཕེན་སི་ག་དོ། དེ་མེ་ཏོག་ག་འདྲ་སྙིང་རྗེ་མོ་བཏབ་ཤག་ད། ད་འདི་མཐའ་མ་འདི་ཨེ་བློག་རེད། ཨེ་བློག་ཨེ་བློག་ད་འདི་ལ་སི་ཊི་རེད་ཡ། བློག་བློག་བདུན་འགྲོ་ཞིག་རེད། མི་ཚང་16་16། བློག་རེ་རེ་མི་ཚང་16་16་བདུན་ལ་ཨིན་ཊུ་བྱས་ན་ག་ཚོད་འདུག་གཞིས་ཆགས་གཅིག་ནང་ལ་ད་ལྟ་མི་ཚང་116་ཡོད་རེད། ཨ་ད་གཞིས་ཆགས་འདི་གན་ད་ལོ་གཅིག་འགྲོ་རེད། ཨ་ད་གཞིས་ཆགས་རྩ་བ་རེད། གཞིས་ཆགས་རྒྱབ་ལོགས་ད་ག་འདྲ་སྙིང་རྗེ་མོ་འདུག་སིན་དཔེ་སྙིང་རྗེ་མོ་ད་དེ་ལ་དོ། རླུང་བི་པེ་ཀིའུ་རླུང་སིར་བུ། ཁོར་ཡུག་གཙང་མ། ཨ་འདི། སན་སེཊ་ག་འདྲ་སྙིང་རྗེ་མོ། དགོང་དག་ཨིབ་ནིང་ཊའིམ་ལ་སན་སེཊ་དཔེ་སྙིང་རྗེ་མོ། རྒན་གོག་དེ་ཚོ་ཡར་མར་ཝོག་འགྲོ་དེའུ། ད་དེ་སྤང་དོན་ད་ག་འདྲ་སྙིང་རྗེ་མོ་འདུག་སན་སེཊ་ད་ནག་ཁུང་འགྲོ་ད་ད། དེ་སྙིང་རྗེ་མོ་ད། དེ་ད་ཨེ་ཉེ་འཁོར་ནི་ཞིག་ཏོ། དེ་ད་རྣམ་པ་ཚོ་ད་སན་སེཊ་ད། དེ་སྙིང་རྗེ་མོ་ད། དེ་ག་འདི་འདུག་ཆེ། དེ་ད་དར་ཤིང་ང་ཚོ་བོད་པ་ཞོན་ན་མིན་ན་ད་དེ་དར་ཤིང་འདི་ད་ག་འདི་སྙིང་རྗེ་མོ་འདུག་འདི་སི་བློག་རེད་ཡ། བློག་ཚང་མ་ཚར་ཚར། ད་ངས་བློག་ནང་ལོགས་ལ་ཁང་པ་ག་འདྲ་ཡོད་མེད་འདི་རོབ་ཅིག་སྟོན་ར། འདི་གེ་ཊི་ཅིག་འདུག་འདི་ང་ཚོ་བཟོ་རྒྱུ་རེད། བློག་གི་མི་པེ་ཤ་བསྡུས་ནས་ཨ་ནི་གེ་ཊི་འདི་བཟོས། གེ་ཊི་འདི་མ་བཟོས་ན་འདི་འདུག་བ་ཕྱུགས་དང་འདི་ཚོ་གཅིན་པ་བཏང་ཆབ་གསང་བཏང་ཚང་མ་བྱེད་འདུག་འདི་གི་འདི་མ་བྱས་ཆེད་དུ་ཨ་ནི་ང་ཚོ་བློག་གེ་ཊི་བཟོས་རེད་ཡ། འདི། A B C D E F G བར་དུ་ཡོད་རེད། ད་དེ་ཆད་གང་ནས་ཆད་གང་ནས་ད་ད་སིན་ཅིག་ག་འདྲ་སྙིང་རྗེ་མོ་འདུག་ཆད་གང་ནས་མ་ནི་ར་སིན་དཔེ་སྙིང་རྗེ་མོ་རེད། དེ་དང་འདི་ལྕགས་ཤོག་སྔོན་པོ་ཞིག་དང་འོ་འདི་ལེ་ཤ་རེད། ལེ་ཤ་ལེ་ཤ་བསྡད་ས། འདི་ང་ཚོ་མང་ང་ཅིག་རེད་ཡ། གཞིས་ཆགས་མི་བསྡད་ས། འདི་སྐས་འཛེག་ནག་པོ་ཞིག་དང་འོ་འདི་གང་ཆུ་ཊང་ཀི་ཡོད་རེད། ཆུ་ཊང་ཀི་ལྟ་ས་ཡ། ད་དེ་ལྟ་དེ་ཛུམ་བཏང་ནས་དེ་ད། དེ་བདེ་སྐྱིད་གླིང་གཞིས་ཆགས་རེད་ཡ། བདེ་སྐྱིད་གླིང་གཞིས་ཆགས་རྣམ་པ་ཚོ་མཁྱེན་གྱི་ཡོད་ཀྱི་རེད། Tibetan Settlement of བདེ་སྐྱིད་གླིང་རེད་དེ། འདི་ང་ཚོ་ཆ་གང་སིན་ལྟ་ད་དེ་ག་འདི་ཡིན་ཅི་མོ་ད། སན་སེཊ་ལྟ་ད་ཆེ། ཆ་གང་སིན་ཊེགས་དེ་ཚོ་རེད།